ནམ་རྒྱུན་རྩམ་པ་གཅིག་པོ་ཟ་འོ་ར། ག་རེ། རྩམ་པ་གཅིག་པོ་ཟེར་ན་མར་དང་ཅི་ནི་དང་ཁ་ཁོ་ཞིམ་པོ་བླུགས་པ་ཟེར་ན། རྩམ་པའི་གི་བྲོ་བ་ཡག་པོ་སླེབས་འདུག་ར། དེ་རིང་ངས་ད་ལྷག་པ་ཉུང་སོང་ཙང་། མར་དང་ཅི་ནི་དེ་ཚོ་རྩམ་པ་དེ་མཆོད་དགོས་བསམ་སོང་ར། རྩམ་པ་དེ་ངས་འདི་ན་བླུགས་ཤིག་ད་ལྟ། ནང་ལོགས་ལ་བླུགས་ས་ཆས་ཅིག་ཡོད་ར། ཡིན་ནའི་ང་ཕར་ཚུར་འགྲོ་དུས་འདི་ན་འཁྱེར་འགྲོ་བས་དེ། འགྱིག་དམ་འདི་ནང་འཁྱེར་འགྲོ་ར། དེ་ཡག་པོ་འདུག་ར། ཆུང་ཆུང་བྱས་ཨ་ནི་སྟབས་བདེ་པོ་དང་ཨ་ནི་ཕྱི་ལོགས་འགྲོ་དུས་རྩམ་པ་མང་པོ་ཟ་མ་ར། ཞོགས་པས་གཅིག་པོ་རྩམ་པ་ཟ་བ་ར། འོན་བྱས་ནས་ད་དེ་ངའི་ས་ལ་ད་ལྟ་འགྱིག་ག་ཤ་ར། རྡ་རམ་ས་ལ་ལ་ད་ལྟ་དེ་འགྱིག་ཅན་བྱས་འགྲོ་བ་ད་ར། ད་བརྗེ་པོ་རྒྱག་པ་འགྲོ་བ་རེད། ཡིན་ནའི་ད་ལྟ་འགྲོ་བ་གི་དུས་ཚོད་རག་མི་སྲིད་ར། ཅིག་ད་གི་དེ་བྱེད་པ་བསམ་སྲིད་ར། རྩམ་པ་དེ་རྡ་རམ་ས་ལ་རྩམ་པ་ར། རྡ་རམ་ས་ལ་རྩམ་པ་རེད། ང་ཁ་སང་རྩམ་པ་དེ་ལོ་གསར་ག་དུས་ང་ཚོ་ཡི་གེ་ལོ་གསར་གོང་ལ་ང་ཚོ་གུང་སེང་འགྲོ་ར། འོ་དེ་དུས་ངས་རྩམ་པ་ཁས་ལེན་པ། རྩམ་པ་དེ་ཚོ་མང་སི་སི་ཁས་ལེན་པ། ནམ་རྒྱུན་ང་སེ་གེ་སེ་ཊར་ཌེ་ལ་ནས་མ། སྤུ་གུ་ཚོ་གི་པཱ་ལགས་ཨ་མ་ལགས་སྤུ་གུ་ཐུག་ག་ཕེབས་དུས་ཡང་ཁོ་རང་ཚོ་ལ་བསྣམས་ཕེབས་ར། ཁོ་ཚོ་རྩམ་པ་བསྣམས་ཕེབས་ར། ང་རྩམ་པ་ལ་དགའ་བོ་ཡོད་ར། ང་རྟག་པར་རྩམ་པ་ཟ་གོ་ད་ར། ཞོགས་པ་ད་ང་མང་ཆེ་རྩམ་པ་རེད་ར། རྩམ་པ་རེད་དེ། གསོལ་ཇ། གསོལ་ཇ་ཉག་པ། དེ་གསོལ་ཇ་ཉག་པ། ད་ལྟ་ང་ཚོའི་གཏམ་དཔེ་ལ་ཡོད་པ་ནང་བཞིན་ར། བོད་ཟས་མཆོད། བོད་ཟས་མཆོད། བོད་སྐད་སྐྱོན། བོད་ཆས་མཆོད་ལ་བྱས། འོ་འདི་དེ་རིང་ངས་དེ་ཕྱུ་པ་གོན་ར། ཕྱུ་པ་དེ། ངའི་ཕྱུ་པ་དེ་ད་ལོ་གི་ཕྱུ་པ་2024གི་ཕྱུ་པ་གསར་པ་ད་ག་རང་རེད་ར། ལོ་གསར་གྱི་ཕྱུ་པ་རེད། ཕྱུ་པ་དེ། ད་ཚོན་མདའ་དེ་ཏོག་ཙམ་དཀར་པོ་བྱས་ར། འོ་མཇུག་དེ་སྔོ་ནག་སྔོ་ནག་ལ་གོན་པ་རེད་ར། སྔོ་ནག་ར། མཇུག་དེ་སྔོ་ནག་བྱས། ཕྱུ་པ་དེ་ཚོན་མདའ་དཀར་པོ་རེད། ང་དེ་ཨ་འདྲ་ད་སིམ་པལ་རེད་ར། ད་ཏིས་བབ་ཆགས་པ་ར། བབ་ཆགས། ཀྲོག་ཀྲོག་ཞེ་པོ་མེད་བྱས་བབ་ཆགས་པ། ད་འོ་མཇུག་དང་ཕྱུ་པ་དང་ཚང་མ་བབ་ཆགས་པ་རེད། ད་ང་པར་དེ་ར་ནམ་རྒྱུན་ངས་ཐུར་མ་གིས་ཟ་བཞིན་ཡོད་པ། དེ་རིང་ངས་ལྷག་དཀར་ཉིན་མོ་སོང་ཙང་ཨ་ནི་ལག་པས་ཀྱིས་མར་གཡུག་འོ་བསམ་སོང་ར། ལག་པས་ནམ་རྒྱུན་ང་ཚོ་བོད་ལ་པར་གཡུག་གི་ཡོད། པཱ་ལགས་ཨ་མ་ལགས་ཚོས་སོ་གཡུག་སྟངས་དང་ནི་གཅིག་དེ་རིང་གཅིག་ང་དེ་རིང་ལྷག་དཀར་སོང་ཙང་ཉིན་མོ་ལ་ཏིག་ཙམ་ཨ་འདྲ་བྱེད་ནི་འགྲོ་ས། ཨ་བྱས་ནི། ད་ལྟ་ང་སྐད་བཤད་དུས་བདེ་པོ་ཞེ་པོ་མི་འདུག་ག་ཅི་ལབ་ན། དེ་ལྕགས་དེ་ཨ་འདྲས་སོ་ལ་ཨ་འདྲས་གར་ར། ཨ་འདྲས་གར་འགྱིག་དེ་བསྡམས་བཞག་ར། འགྱིག་དཔེ་དམ་པོ་འདུག་ར། འོ་བྱས་ནི་སྐད་བཤད་དུས་མཚམས་མཚམས་ཨ་འདྲས་རོགས་བྱེད་དགོས་ཉེ་རོགས། མཚམས་མཚམས་ཨ་འདྲས་ར་བྱེད་དགོས་ཉེ་བདེ་པོ་མི་འདུག་ར། མཚམས་མཚམས་ཁ་ནང་ལོགས་རྨ་ཞིག་བཟོས་འདུག་ཡ། ཨ་འདྲས་ང་ཚོའི་གཟུགས་པོ་ལ་ད་ལྟ་ག་རེ། མཚམས་མཚམས་ད་ལྟ་འདི་ལབ་དགོས་མ་རེད་ད། འཚོ་བཅུད་ལབ་དགོས་མ་རེད། འཚོ་བཅུད་ཅིག་འགྲིག་ལ་མ་འགྲིག་བྱུང་ན་ཁ་ནང་རྨ་བཟོ་ཡོད་ར། འོ་འདི་ར་མ་ཁ་ལ་རྨ་མང་པོ་བཟོ་ཡོད་ར། བཟོ་དུས་ལྕགས་དེ་ལ་ཁོན་ཨ་མ་ཨ་འདྲ་ཚ་འདུག་ར། ནས་ད་ལྟ་དེ་རྨ་མེད། ནང་ལོགས་རྨ་དེ་མེད་ནས་ལྕགས་དེ་ལྕགས་གི་དུས་དམ་འགྱིག་དེ། ད་ལྕགས་དུས་གར་ར་འགྱིག་གི་བསྡམས་བཞག་ར། འོ་བྱས་ནས་ཏིས་བདེ་པོ་མི་འདུག་ཏིས་ཤིག་ཏིས་བདེ་པོ་མི་འདུག་ལས་ང་དེ་རིང་ནས་བྱས་ངའི་ཡུ་ཊུབ་ནང་ལ་ལྷག་དཀར་སྲུང་བརྩི་སྐབས་སུ་ལ་ང་ཨ་འདྲས་རོ་ཏི་ཏི་བཟོ་བ་སོང་ཟེར། ད་ངས་དེ་ང་ནམ་རྒྱུན་ནང་ལ་ར་བོད་ལ་ཡིན་ན་ང་གོ་བོ་ན་ཟེར་ཡོད་ར། གོ་བོ་ལ་ཆུ་ཨ་པགས་ས་ཕོ་གོ་བོ་ལ་ཆུ་ཨ་ཤིང་གི་བཟོས་ཤིང་གི་གོ་བོ་དེ་པཱ་ལགས་ང་ཚོ་ནང་མི་ཆ་ཚང་ཉོས་ཡོད་ར། དེ་ང་དེ་ཚོ་གོ་བོ་ཡོད་མ་ར་ཡ། འོ་བྱས་ནས་དེ་ལྕགས་པོ་ལྕགས་པོ་དེ་ང་ལ་ང་རའི་སྤུན་ཀྱག་ཨ་ནི་གི་ནང་ས། ཉི་མ་ཕ་གི་གཉིས་སྤྲད་ཟེར་ར། དེ་ཏིས་ཚུ་ག་རེ་ལྕགས་པོ་དེ་ཏིས་ཡག་ག་དེ་རེད་ར། ང་དེ་ད་པགས་ཉོ་ཡ་ཡིན་ར། པགས་ཡོད་དུས་ག་རེ་དང་པོ་ཨ་འདྲས་བྱས་ར་དེ། དང་པོ་ཨ་འདྲས་ཡོད་ར་དེ། ཨ་འདྲས་ཡོད། སོ་གི་འགྱིག་དེ་ར་ཀ་ལར་སྔོན་པོ་རེད་ཨ། ཀ་ལར་སྔོན་པོ། ང་ཀ་ལར་སྔོན་པོ་ལ་དགའ་བོ་ཡོད་ར། ཀ་ལར་སྔོན་པོ་ལ། ཨ་ནི་བསྟན་བསམ་ལགས་ཡིན་ན་ཀ་ལར་ལྗང་གུར་དགའ་བོ་ར། ལྗང་གུ། ཨོ་རང་གི་འགྱིག་ལྗང་གུ་དགའ་ས། ང་དེ་སྔོན་པོ་དགའ་ཡིན་པ། ད་ཨ་འདྲ་རེད། ད་ད་ལྟའི་སོ་དེ་གཡུག་ཡོད་དེ་སོ་ཡོད་ར། བོད་པ་ཚོ་གིས་ད་དེ་རིང་གང་ཐུབ་ཐུབ་ཀྱིས་ལྷག་དཀར་སྲུང་བརྩི། ད་དེང་སང་ལྷག་དཀར་སྲུང་བརྩི་ལ་སྒོར་གཞས་ཨ་འདྲས་ཀྱི་ཡག་པོ་བླུགས་གནང་གོ་ར། བོད་པ་ཡུ་ཊུབ་པ་མང་པོ་ཡོད་རེད། ཡུ་ཊུབ་ནང་ལ་ཨ་ནི་ལྷག་དཀར་གྱི་སྒོར་གཞས་སྙིང་རྗེ་མོ་འདི་བླུགས་ཡ་དང་། ད་ལྟ་དམིགས་བསལ་གཅིག་ངས་ག་རེ་མཐོང་སོང་ལབ་ན་ཡུ་ཊུབ་ནང་ལ་ར་ད་ལྟ་ཤེས་རིག་གི་ལྷག་དཀར་གྱི་བརྙན་ཐུང་བཟོས་གནང་ཤག་ར། སྤོ་ལགས་རྨོ་ལགས། པཱ་ལགས་ཨ་མ་ལགས། བུ་དང་བུ་མོ་ལབ་ཆོག་ནང་མི་གང་ཟག་ཅིག་གིས་ད་ལྷག་དཀར་གྱི་བརྙན་ཐུང་བཟོས་གནང་ཤག་ར། འདི་ཧང་སང་ཡག་པོ་མཐོང་སོང་ར། ང་རང་ཡིན་ན་དེ་ཁོ་རང་ཚོ་ལ་རྗེས་སུ་ཡི་རང་མང་པོ་ཞུ་གི་ཡོད། ལྷག་དཀར་དེ་ངས་ཚར་གཉིས་གསུམ་ཞིག་བལྟས་ཡིན་ར། ག་རེ་བྱས་ལབ་ན་དཔེ་ཧང་སང་ཡག་པོ་བཟོས་ཤག་ར། དེང་སང་སློབ་ཕྲུག་ཚོ་ལ་ཨེ་འདྲ་ར་མ་ཏིས་ཏིས་བརྒྱུད་སྐུར་བྱེད་ཐུབ་ན་ཡང་ཁོང་ཚོ་གི་ལྷག་དཀར་ཉིན་མོ་དེ་ཨ་ལས་པཱ་ལགས་ཨ་མ་ལགས་ཚོ་དང་སྤོ་ལགས་རྨོ་ལགས་ཀྱིས་ཨེ་འདྲ་བྱེད་འདུག་བསམ་མེད་ཆོག་དཔེ་ཆ་བཞག་ན་ཞོགས་པ་སྔ་པོ་སྔ་པོ་ལངས་ཞལ་འདོན་ དང་པོ་རྒྱལ་སྤྱི་དུ་ཆགས་ནས་ཞལ་འདོན་སྐྱོར་ར་ཡ། དེ་ནས་ཡོན་ཆབ་ཞུས། སྐུ་བསང་ཕུལ། དེ་ནས་ལྷ་སྲུང་བརྩི་ཞུས་ནས་བྱས་ར་བྱོས་ཡ། དེའི་ཉིན་མོ་ལ་གང་ཐུབ་ཐུབ་ཀྱིས་གསོལ་མཆོད་ཡ་དང་། ཨ་ནི་སྤྱིར་བཏང་ཆ་ནས་གསོལ་ཀྲུམ་མ་མཆོད་བྱས་ར་ཤ་མ་མཆོད་པ་ཨ་ནི། དེའི་ཉིན་མོ་ལ་གང་ཐུབ་ཐུབ་ཀྱིས་ཤ་མེད་ཚལ་མཆོད་ཡ་དང་ཤ་མེད་ཞལ་ལག་ཡོད་ཨ་འདི་གི་ཅིག་དེ་ར་ད་བརྙན་ཐུང་ཏིས་ཏིས་མཐོང་ན་ད་ག་རེ་མང་ཆེ་ཅིག་བརྙན་ཐུང་ལྟ་ནས་ཡང་ཨོ་ཁོང་ཚོས་ཨ་འདྲ་རུ་བྱེད་ཡོད་ས་རེད། ང་ཚོ་གིས་ད་ཨ་འདྲ་རུ་བྱེད་དགོས་འདུག་བསམ་ཡ་བྱས། འོ་འདི་གི་མིག་དཔེ་བཟང་པོ་ཞིག་སྟོན་གྱི་འདུག་གསུངས་འདུག་ཤེས་རིག་གི་ད་ལྟ་བཟོས་གནང་པའི་ལྷག་དཀར་གྱི་བརྙན་ཐུང་འདི་ལ་དམིགས་བསལ་གྱི་ངས་བསྔགས་བརྗོད་དཔེ་མང་པོ་ཞུ་ཡ་ཡོད། ང་ཚོ་བོད་ལ་ཡིན་ན་ར་ལྷག་དཀར་སྲུང་བརྩི་ལ་ད་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་སྐུའི་བླ་གཟའ་རེད། ལྷག་དཀར་སྲུང་བརྩི་རེད་བྱས་ནས་ད་ཞུ་ཡ་གི་ད་ལྟ་ད་རྒྱ་མིའི་གནོན་ཤུགས་འོག་དང་གཅིག་ལ་ཨ་ནི་ད་ལྟ་ང་ཚོ་ལ་རང་དབང་མེད་དུས་ཙམ་པ་ར་འདི་གི་ལྷག་དཀར་སྲུང་བརྩི་བྱས་ནས་དམིགས་བསལ་འདི་གི་ལབ་དགོས་མ་རེད། ཡིན་ནའི་ལས་སྔོན་མ་སྔོན་མ་ནས་ར་ང་ཚོ་ང་བོད་ལ་ཡོད་དུས་ར་ནས་དེ་རིང་གཤིན་རྗེ་བསང་རེད། ཨ་ནི་གྲྭ་བཞི་ལྷ་མོ་དང་གཙུག་ལག་ཁང་དང་ད་དུ་བ་ག་བ་ཡིན་ནའི་ལས་བསང་བསང་གསོལ་དཔལ་ལྷ་མོའི་སྐུ་མདུན་བསང་བསང་གསོལ་ཞུ་བ་དཔེ་མང་པོ་འགྲོ་ར། དམིགས་བསལ་གྱི་གཟའ་ལྷག་པའི་ཉིན་ཀ་ར་གཤིན་རྗེ་བསང་ར་གཤིན་རྗེ་བསང་གཟའ་ལྷག་པ་ཝེ་ནེ་སི་ཌེ་ར་ཝེ་ནེ་སི་ཌེ་ཨ་ནི་དེའི་ཉིན་ཀ་ལ་དཔེ་ཧང་སང་མང་པོ་ར་སྐུ་བསང་ཕུལ། དེའི་ཉིན་ཀ་ད་ཡ་གསེར་སྐྱེམས་ཕུལ་ཡ་དང་ཇ་སྐྱེམས་ལབ་དགོས་ར་ཇ་སྐྱེམས་ཕུལ་ཡ། ཇ་སྐྱེམས་དེ་ག་རེ་ཕུལ་ཕུལ་ར་ཇ་ཁུ་དང་ད་ཨ་རག་དང་ག་རེ་ཕུལ་ཕུལ་ར། ཨ་ནི་གྲྭ་བཞི་ལྷ་མོའི་སྐུ་མདུན་དང་གཙུག་ལག་ཁང་དཔལ་ལྷ་མོའི་སྐུ་མདུན་དང་ད་ར་མོ་ཆེ་དང་། ཨ་ནི་ད་ག་ནང་བཞིན་མི་སྒེར་གནས་ཆུང་ཆོས་སྐྱོང་སྐུ་མདུན་ལ་ཕུལ་མཁན་ཨ་འདྲ་མང་པོ་ཡོད་རེད་ར། གཟའ་ལྷག་པ་ལ་དཔེ་དེ་ཁང་དེ་ར་སྐུ་བསང་ཕུལ་མཁན་ཞོགས་པ་སྔ་པོ་སྔ་པོ་ར། སོ་སོ་ལས་ཁུངས་ཀྱི་ལས་ཀ་བྲེལ་བ་ཚ་པོ་ཡོད་ར་ཡ་ཉི་མའི་དཀྱིལ་ལ་འགྲོ་ཐུབ་མ་ར་ཞོགས་པ་སྔ་པོ་སྔ་པོ་འགྲོ་མཁན་མང་པོ་ཡོད་རེད་ཡ། འོ་བྱས་ནས་དེང་སང་ད་གཅིག་ལ་ཡག་ག་གཅིག་ལ་ད་ལྟ། མཚམས་མཚམས་པོ་ཏ་ལ་གི་ཐང་ཆེན་ཡོད། པོ་ཏ་ལ་ཐང་ཆེན་དང་དེ་ནས་ནོར་བུ་གླིང་གའི་ད་ལྟ་དེ་ཡོད་ག་རེ། ནོར་བུ་གླིང་གའི་ཀླུ་ཁང་མ་རེད། ནོར་བུ་གླིང་གའི་ནང་ལ་དེ་འཁྲབ་ཀྱི་འདུག་བསམ་སོང་ད། ཨོ་ནོར་བུ་གླིང་གའི་ད་ལྟ་ཐང་ཆེན་གཅིག་ཡོད་ར། ཐང་ཆེན་ཞིག་འོ་དེ་ནང་ལ་སྒོར་གཞས་ཏིས་དེ་འཁྲབ་ནས་ད་དྲ་རྒྱའི་ཐོག་ནས་མཐོང་སོང་ར། དེ་དང་མཉམ་དུ་ལ་ད་ལྟ་པོ་ཏ་ལ་གི་རྒྱབ་ལོགས་ལ་ཀླུ་ཁང་ཡོད། ཀླུ་ཁང་ནང་ལ་ཨ་ནི་གཟའ་ཉི་མ་དང་གཟའ་སྤེན་པ་ལ་སྒོར་གཞས་འཁྲབ་གནང་འདུག་ལ། དམིགས་བསལ་གྱི་གཤིན་རྗེ་བསང་ཕ་གཤིན་རྗེ་བསང་ལབ་པ་ལ་ད་དེ་རིང་གཤིན་རྗེ་བསང་ལ་འོ་ཡ་གཤིན་རྗེ་བསང་བསང་བཏང་ག་འགྲོ་གི་མེད་ས་ཅི་ར། གཤིན་རྗེ་བསང་བསང་ལབ་དུས་ཙམ་པ་གཟའ་ལྷག་པ་རྡོག་རྡོག་ནས་བཤད་ན་ང་ཚོ་རྒྱལ་བ་རིན་པོ་ཆེ་ལ་སྐུའི་བླ་གཟའ་རེད་ལབ་པ་ར། དམིགས་བསལ་ད་དགོང་ཕྱོགས་ལྷག་དཀར་རེད་བྱས་ནས་ལབ་ས་ད་དེ་ཞེ་པོ་ཡོད་མ་ར། ཞེ་པོ་ལས་ལྷག་ག་ཅེས་ལབ་ཆོག་མ་ར། དེ་ནས་ལས་དེ་རིང་ང་ཚོ་གཟའ་ལྷག་པ་རེད། ཨ་ནི་བསང་བཏང་ག་འགྲོ་གཤིན་རྗེ་བསང་རེད་ལ་དེ་ལབ་པ་ར། ཨ་ནི་དམིགས་བསལ་གྱི་དེའི་ཉིན་ཉིན་མོ་ལ་དཔེ་ད་སེམས་གཏིང་ནས་ལྷག་དཀར་སྲུང་བརྩི་བྱས་ར། ལྷག་དཀར་སྲུང་བརྩི་དང་སྦྲགས་ནས་ཨ་ནི་ད་གཟའ་སྤེན་པ་དང་ཉི་མ་ལས་ད་སྒོར་གཞས་དེ་ལུས་པོའི་གི་སྦྱོང་བརྡར་དང་སྦྲགས་ནས་ཡིན་མདོག་མདོག་བྱས་ནས་ཨ་ནི་ལྷག་དཀར་སྲུང་བརྩི་དེ་དཔེ་མང་པོ་ཞུ་གི་འདུག་ར། བོད་ལ་རྒྱ་མིའི་གནོན་ཤུགས་འོག་ལ་དཔེ་ཛ་དྲག་ལྗིད་པོ་ཅིག་འོག་ལ་ད་ལྟ་གནས་སྟངས་ཛ་དྲག་ལྗིད་པོ་ཅིག་འོག་ལ་ཨ་ནི་བོད་པའི་བོད་དེ་དེ་འདྲའི་སེམས་ཤུགས་སྐྱོན་ནི་ར། ཨ་བོད་ཆས་དེ་ཨ་འདྲ་ཡག་པོ་སྐྱོན་གི་ར། བོད་ཆས་ཡག་པོ་མཆོད་གི་རེད། ཨ་ནི་ད་གསོལ་ཇ་མཆོད་ཡ་དང་གསོལ་ཇ་བོད་ཇ་མཆོད་ར། བོད་ཇ་དང་གསོལ་ཇ་མངར་མོ་ད་མཆོད་ད་ར། ཟ་ཁང་གང་མངར་མོ་དང་བོད་ཇ་ཡོད། ཡིན་ནའི་ལས་དེའི་ཉིན་མོ་ལ་ར་གཟའ་ལྷག་པའི་ཉིན་མོ་ལ་འདི་རེད་ག་རེ། དམིགས་བསལ་གྱི་བོད་ཇ་མཆོད་ར། བོད་ཇ་དང་སོ་དུ་མཆོད་ཡ་ཡག་པོ་ཡོད་རེད། སྤུ་གུ་ལས་གོམས་གཤིས་སྤུ་གུ་འབྲས་དང་འབྲུ་ཤིག་མི་འདུག་ཟ་གི་མ་ར་ཡ། འོན་ཆེ་ནི་པ་ལགས་ཨ་མ་ལགས་དེ་ཚོས་ད་དེ་རིང་ད་གཟའ་ལྷག་པ་ར་དེ་རིང་གཤིན་རྗེ་བསང་ལ་སོ་མཆོད་མེད་པས་གསོལ་ཇ་བོད་ཇ་མཆོད་མེད་པས་ལབ་ཤག་ལ་སྤུ་གུས་ག་ལེ་ག་ལེ་གོམས་གཤིས་སྦྱངས་ནས་རྩམ་པ་དང་མཆོད་ད་དེ་ངའི་རྩམ་པ་དེ་དེ། ཨ་འདི་རུ་ཆགས་ཟེར་ཨ་ནི་ད་ང་ཟ་ཡི་ར། མ་ཨོ་མ་ཨ་ཧོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་བོན་སྡེ་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པར་འབུལ། ཞལ་ལག་མཉེས་པོ་གནང་གོ། དུ་བ་ཞལ་ལག་མཉེས་པོ་གནང་གོ་ལ་ལགས་དང་ཚོ་ཕར་ལབ་དྲི་ན་ཡིན་ན་ཞལ་ལག་མཉེས་པོ་གནང་གོ་ལ་ཡ་དེ་ལབ་མ་ར། མཆོད་པ་དེ་ཕུལ་ད་ར། ང་རང་ཚོའི་བོད་མི་རིགས་ཀྱི་དངོས་གནས་སོང་། ད་ག་ལབ་དགོས་རེད། རྩམ་པ་ལབ་ན་སྔོན་མ་དང་པོ་དུ་བ་ར་རྒྱ་མི་དེ་ཚོས་རྩམ་པ་ལབ་དུས། དྲི་མ་ཚང་མདོག་ཁ་ཤོར་ད་དྲི་མ་ར་ཞིག་ཁ་ཡོད་འགྲོ་ར། འདི་ལ་ཅི་ད་ཡ། བ་ག་ཅི་ཉིད་ཁྱེད་ཚོ་དྲི་མ་ཆེ་བ་ར་ག་ཅི་ལབ་ན་འདི་ལ་ར། ལྷ་ས་ལ་ཡ་འདི་རྒྱ་མི་མང་པོ་ཡོད་ར་ཡ་ད། ཁོ་ཚོས་འདི་ལ་ར་རྩམ་པ་འཐུང་དུས་ང་ཚོ་རྩམ་པ་ཟས་ར་ང་ཚོ་བོད་པའི་སྤུ་གུ་ཚོས་རྩམ་པ་ཟས་ར་འདི་ར་དོ། པ་ད་གོང་ལ་ར་ད་གོང་། དོ་གོང་ལ་ན་ད་ཁ་སྐད་ར། ད་གོང་ལ་ན་ཡི་གེ་ར། དེ་འདྲ་སེ་དོ་དགོང་བཟོས། ང་ཚོ་ངོ་ཤེས་པའི་རྒྱ་མི་འདི་ཡོད་ར། ཁོ་ཚོ་ཆོ་ལ་འདི་ར་ཟ་གི་ར། ཁོ་ཚོ་ལ་ཟ་གི་ལག་པ་བྱེད་ར། འདི་བྱ་བྱེད་ར། འདི་ར་བྱེད་ར། རྩམ་པ་ལ་ཐུག་དུས་པའི་སྐྱོག་མེད་ལ་མཐོ་པོ་བྱེད་ད་ར། རྗེས་ལ་ག་རེ་བྱས་ལབ་པ་ཡ་ངས་སྒྲུང་འདི་བཤད་རེད། རྒྱ་ནག་ལ་ང་ཚོའི་ཡ། བོད་པའི་ཕྲུ་གུ་མང་པོ་རྒྱ་ནག་སློབ་གྲྭ་ལ་ཡོད་ར། དཔེ་ཆ་བཞག་ན། འཛིན་གྲྭ་12ཐོན་ནས་ཀོ་ལེ་ཇི་འགྲོ་མཁན་ཡོད་ར། ཡང་འཛིན་གྲྭ་ལྔ་པ་ཐོན་དུས་ཡིག་རྒྱུགས་ཡག་པོ་བྱུང་ན་ཡང་འཛིན་གྲྭ་དྲུག་པ་ནས། དྲུག་པ་ནས་བྱས་ཡང་སློབ་གྲྭ་ལ་ཡང་རྒྱ་ནག་ལ་ཚུད་ཡག་གི་ཅན་སི་འདི་ཡོད་ར། གོ་སྐབས་འདི་ཡོད་ར་ད་གོ་སྐབས། དམིགས་བསལ་ཕྲུ་གུ་ཆེ་འགྲོ་དུས་ད། ཆུང་བ་དེ་སྤྱིར་བཏང་མང་པོ་ཞེ་པོ་རྒྱ་ནག་ལ་བཏང་མཁན་ཡོད་མ་ར། ཆུང་བ་དེ་ཆེ་ད་མང་པོ་བཏང་གི་ར། སློབ་གྲྭ་ཆེ་ཕྲུ་གུ་ཡང་ཆེ་ཆེ་དུས་ད་ཕྱིའི་རྒྱལ་ཁབ་ཁག་སློབ་གྲྭ་ལ་བཏང་ན་རང་མགོ་ཐོན་འགྲོ་གི་ར། དེ་འདྲ་12ཐོན་དམིགས་བསལ་མང་པོ་འགྲོ་མཁན་ཡོད་ར། འགྲོ་མཁན་དུས་ར་འདིར་ར། ག་རེ། མ་རེད། འཛིན་གྲྭ་10པ་ཐོན་ནས་མང་པོ་འགྲོ་མཁན་ཡོད་ར། 10པ་ཐོན་ནས་11 12བྱས་བྱས་ཡང་རྒྱ་ནག་མ་འབྲིང་རིམ་སློབ་གྲྭ་དེ་འགྲོ་མཁན་མང་པོ་ཡོད་ར། འབྲིང་རིམ་ལབ་ར། འབྲིང་རིམ་སློབ་གྲྭ་མ་མང་པོ་འགྲོ་ར། འགྲོ་དུས་རྒྱ་ནག་ནང་ས་ཡོམ་མང་པོ་ཡོད་ཡ། ས་ཡོམ་དང་ད་ཆུ་ལོག་འདྲ་བོ་དང་། འདི་ད་ནད་ཡམས་ར་འདི་ད་ཅི་མང་པོ་ཡོད། ཁོང་ཚོ་འདི་ལ་བའི་ནད་ཡམས་འདྲ་མི་འདྲ། གྲོད་བཤལ་ཡ་ནད་ཡམས། ཆམ་པའི་ནད་ཡམས། ད་ག་རེ་ཅི་ཚ་བ་འབར་ཡ་ནད་ཡམས། ད་ཁོང་ཚོ་ལ་ནད་ཡམས་འདྲ་མི་འདྲ་ཡོད་ཡ། རྒྱ་ནག་ལ་མང་མང་དྲགས་ཡོད་ར། འོ་དེ་དུས་ར། རྒྱ་མིའི་སློབ་གྲྭ་དེ་ཚོ་ན་ར། རྒྱ་མི་ནད་ཡམས་གཅིག་ད་གྲོད་བཤལ་ཡ་ནད་ཡམས་ར་བྱུང་ནས། ང་ཚོ་བོད་པའི་ཕྲུ་གུ་དེ་ཚོ་གྲོད་བཤལ་མ་ཤེས། ཁོང་ཚོ་གྲོད་བཤལ་ཡ་བྱུང་། ཡང་མཚམས་ནས་ཚ་བ་འབར་ཡ་དང་འདི་ཆམ་པ་རྒྱག་ཡ་ནད་ཡམས་ག་རེ་ཡིན་ནའི་ལས་ཁོང་ཚོ་རྐྱང་རྐྱང་ཁོང་ཚོ་རྒྱ་མིའི་ཕྲུ་གུ་གཅིག་པོ་ན་ར། ང་ཚོ་བོད་པའི་ཕྲུ་གུ་ཐང་པོ་ཞིག་འདེགས་པོ་ར། ཕྲུ་གུ་ད་རྒྱ་མིའི་སློབ་གྲྭ་ནང་ཧ་ཐོག་ནས་ལས་ཕྲུ་གུ་བརྒྱད་དགུ་ཡོད་འགྲོ་ར། ང་ཚོའི་སློབ་གྲྭ་གཅིག་ནང་ལ་འོ་ད་སློབ་གྲྭ་གང་ག་བསྡོམས་ན་ད་བོད་མང་པོ་ར། ཡང་སློབ་གྲྭ་གཅིག་ནང་ལ་ར་ཨ་ནི་ཕྲུ་གུ་བརྒྱད་དགུ་འདི་ཡོད་དུས་ཙམ་པ་ར། ང་ཚོ་བོད་ཕྲུ་གུ་སྤྱིར་བཏང་ནད་ཡམས་དེ་ཚོ་རྒྱབ་ཤོས་དཀོན་མཆོག་ཐུགས་རྗེ་བཀའ་དྲིན་ར། དཀོན་མཆོག་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་བཀའ་དྲིན་པས་ར། ཕྲུ་གུ་དེ་ཚོ་ལ་ནད་ཡམས་སྡུག་གུ་ཡོང་གི་མ་ར། ཁོང་ཚོ་རྒྱ་མི་ཚོ་རྐྱང་རྐྱང་ན་ར། ང་ཚོའི་ཕྲུ་གུ་གས་མ་བཤད་ཤག་ད་ས་ཡོམ་རྒྱག་དུས་ཡང་ང་ཚོའི་བོད་པའི་ཕྲུ་གུ་ལ་མི་ག་དུས་ནས་ལས་ཅིག་སྐྱབས་གནས་ཡོད་འདྲ་བོ་ར། གི་ཆུ་ལོག་བྱེད་དུས་ང་ཚོའི་བོད་པའི་ཕྲུ་གུ་ལ་སྐྱབས་གནས་ཡོད་འདྲ་བོ་ཡོད་ར་ད་ར། རྒྱ་མི་ལ་དམིགས་བསལ་ཁོ་རང་ཚོ་ད་མཚམས་མཚམས་སྡུག་གུ་ར་བྱུང་ན་ཤི་ཆད་ཡོད་ར། ད་ཡང་ཕྲུ་གུ་ལ་ད་ཡང་ན་ཚ་སྡུག་ཅག་འདི་ན་ཅིག་མང་པོ་བྱས་ཡོད། ཁོང་ཚོས་ང་ཚོའི་བོད་པའི་ཕྲུ་གུ་ལ་ར་ད་ལོ་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན་བཞི་ཕྱིན་ལྔ་ཕྱིན་བྱེད་དུས་ར་ད་ར། ཁོང་ཚོས་ཨེ་འདྲ་སྐད་དྲིས་འདུག་ལ་ཟེར་ར། ང་ཚོའི་བོད་པའི་ཕྲུ་གུ་མ་རྒྱ་ནག་སློབ་གྲྭ་འགྲོ་མཁན་དེ་ཡོད་ར། ད་ཁོང་ཚོས་ལབ་ད། ངའི་གྲོགས་མོ་གཉིས་རེ་གསུམ་རེ་འགྲོ་རེད། ཕལ་ཆེར་ན་ཁོང་ཚོ་མ་རྒྱ་ནག་ཐོན་ཀྱོག་ངའི་གྲོགས་མོ་རེ་ཡོང་གི་ཡོད་ར། དབང་མོ་བྱས། ལྷ་མོ་སྒྲོལ་བྱས། ཟླ་བ་སྒྲོལ་མ། དེ་ནས་ཚེ་དབྱངས། བུ་མོ་བཞི་འགྲོ་ར། ང་དང་འཛིན་གྲྭ་གཅིག་པའི་བུ་མོ་བཞི་རྒྱ་ནག་འགྲོ་ར། རྒྱ་ནག་མར་འགྲོ་དུས་ཙམ་པ། ཁོང་ཚོའི་ལུང་པ་འདི་ལ་འོ་འདི་ད་འདི་མང་པོ་ཡོང་གི་འདུག་ལ་ཟེར་ར། ལོ་ལོ་ཡོང་གི་ར། ད་ཁོང་ཚོས་མ་ག་ཞིག་རྒྱ་ནག་ལ་འདི་འདྲ་མང་པོ་ཡོད་ར། ནད་ཡམས་ར་རྒྱ་ནག་ལ། ག་རེ་ཁྱོད་ཚོ་ཅེས་ནང་མི་འདུག་བོད་པ་ཚོ་ཅེས་ནང་མི་འདུག་ང་ཚོ་ན་དུས་ཁྱོད་ཚོ་ནང་མི་འདུག་ཁྱོད་ཚོ་ག་རེ་ཟ་ཡོད་ལབ་འདུག་ལ་ཟེར། ཁྱོད་ཚོ་ག་རེ་ཟ་ཡོད་སྨན་ག་རེ་ཟ་ཡོད་ལབ་འདུག་ལ་ཟེར། ཁོ་ཚོས་འདི་ལ་ད་ང་ཚོ་རྩམ་པ་ཟ་ཡོད་ལ་ད་རྩམ་པ། རྩམ་པ་སྨན་རེད་འདྲ་བོ་ག་ཁོ་ཚོས་ཨ་འདི་སྐད་དྲིས་ཟེར་ར། རྩམ་པ་སྨན་མ་རེད། རྩམ་པ་ང་ཚོའི་གི་བོད་པའི་གི་ཞོགས་ཇའི་ནང་ནས་ད་ཡོད་ན་མ་ནུས་ཅིག་རེད་ཟེར་ར། ཞོགས་ཇ་ཡོད་ན་མ་ནུས་ཅིག་རེད་ལབ་དུས་ཙམ་པ་ཁོ་ཚོ་རེད། སྐད་ཆ་ཉན་བསྡད་འདུག་ལ་ཟེར་ར། ཁོ་ཚོ་རྗེས་ལ་རྩམ་པ་ཟ་ཡོད་ཟེར་ར། ཚོ་བོད་པའི་བུ་མོ་ཚོ་ལ་རྩམ་པ་གནང་ནས་ར། རྩམ་པ་ཟ་དུས་ཁོ་ཚོ་བྲོ་བ་ཤེས་ཡོད་ས་རེད། ཁོ་ཚོ་ཆུང་དུས་ནས་ཅིག་འབྲས་གྲོ་ཞིབ་ཟས་དེ་འོ་ར། ཨ་ནི་རྩམ་པ་ཅིག་སོང་ར། ཨ་ནི་མཚམས་མཚམས་ཞོགས་ཇ་ལ་དང་ག་འདྲ་བོ་ཟས་ད། དང་ག་ལབ་ན་ད་འདི་བག་ལེབ་སོབ་སོབ་འདྲ་བོ་ཡོད་ཨ་དང་ག་དུ་བ་བ་ག་རེ་འདི་ལབ་ད་ཌོ་ནཊ་ལབ་དང་མ་ཕིན་ལབ་འདི་དོ་ཨ་འོང་འདུག་སེ་ཁོ་ཚོས་དང་ག་ལབ་ར། དང་ག་ཟས་ར། བིང་ག་བིས་ཀུཊ་ཟེར་ར། བིས་ཀུཊ་རེ་གཅིག་ལབ་ཡ་དོ། ང་ཚོ་ཕ་ཡིན་ན་ཏེ་ཤིང་ལབ་ཡ། བོད་པའི་ཐོག་ནས་ཏེ་ཤིང་། ཁོ་ཚོ་དེ་ཟེར་ར་ཇ་མཉམ་དུ། ཁོ་ཚོ་དུ་ཚོ་མི་འདུག་ཟ་མ་ར། ཇ་དེ་ཁོ་ཚོ་ཇ་བེད་སྤྱོད་གཏོང་མེད། ང་ཚོ་ཇ་བེད་སྤྱོད་གཏོང་གི་ཡོད། རྩམ་པ་ཟ་གི་ཡོད་ལབ་ར། རྩམ་པ་ཟ་ནི་དེ་ནི་ལབ་བ་ཏེ་ཤུ་ཨ། ཨ་ནི་རོགས་བྱེད་ར། འོ་འདི་ལབ་ཀྱི་འདུག་ལ་ཟེར་ར། ཏེ་ཤུ་ཨ་ལེ་ཡོད་ལེ་ཡོད། ཨ་ཡ་ཨ་ནི་སྐད་ཤིག་ཤིག་ཡང་དེ་བྱས་སོང་ར། ག་འདྲ་ནི་འགྲོ་ཐུབ་མ་སོང་ར། ག་ཅག་ན་དེ་ཁོང་ཚོ་སླེབས་ས་སློབ་གྲྭའི་ཕྲུ་གུ་ཚོ་སླེབས་ས། འོ་འདི་བྱས་ཨ་ནི་ཁྱོད་ཚོ་ག་རེ་ཟ་ཡོད་ལབ་འདུག་ལ་ཟེར་ར། ང་ཚོ་ཇ་བེད་སྤྱོད་རྩམ་པ་ཟ་ཡོད་ལབ་ར། ཁོང་ཚོ་ཇ་བེད་སྤྱོད་ད་ང་ཚོ་ལ་ཇ་བེད་སྤྱོད་སྤྲད་ད་རྩམ་པ་རེད། དེང་སང་ཡ་ཇ་བེད་སྤྱོད་སྟབས་བདེ་བོ་རེད། སྔོན་མ་ཡིན་ན་ཇ་དོང་ནང་ལ་དེ་མར་བླུགས་ཚྭ་བླུགས་དེ་བཤད་རྒྱུ་རེད་ལབ་ད། དེང་སང་ད་ཕྱིས་སུ་ད་གློག་ཇ་དོང་བཟོས་ས་གློག་དོང་བ་རེད། བོད་ལ་ཞེ་པོ་དར་ས། དེའི་རྗེས་ལ་ད་ལྟ་ཨ་འདྲས་ཡོད་ར། ཤོག་ཆག་ཡོད་ར། ཇ་ཤོག་ཆག་ཡོད་ར། ད་ལྟ་ཀོ་ཧྥི་ཤོག་ཆག་འདྲ་བོ་ཡོད། མ་ཀོ་ཧྥི་ཤོག་ཆག་ཡིན་རྒྱུ་ཞིག་ད། འོ་དེ་འདྲ་ང་ཚོ་ལ་ཇ་བེད་སྤྱོད་ཤོག་ཆག་ལ་རྒྱག་གི་ད། ཤོག་ཆག་དེ་ཡོད་ར། རྒྱ་ནག་སློབ་གྲྭ་ལ་མ་ང་ཚོ་བོད་ཕྲུག་འགྲོ་ར། འདི་བཏང་དགོས་རེད་དེ་ག་རེ་ཤོག་བྱ་བཏང་དགོས་ར། ཤོག་བྱ་དེ་བཏང་ར་དེ་རིང་ལྷག་དཀར་ར་དེ་སློབ་གྲྭ་ལ་དེ་ཡོད་རེད་ག་རེ་ལྷག་དཀར་སྲུང་བརྩི་ཡོད་ར། ཕྲུ་གུ་ཚོ་ལ་ཞོགས་པའི་ཞལ་འདོན་ཡོད་རེད་དེ་ནས་ལྷག་དཀར་གྱི་འདུ་འཛོམས་དེ་སྐུ་བསང་ཕུལ་འདི་བྱེད་ཀྱི་རེད་ཡ། ང་ཨ་འདྲ་རོགས་བྱས། ང་ད་འདི་ནས་ལྷག་དཀར་མ་བསང་དང་སྒོར་གཞས་འཁྲབ་པར་འགྲོ་ཡིན་པ། འོ་འདི་ར་རེད་ཤག་ར། ཨ་ནི་ཁོ་ཚོས་ང་ཚོ་ལ་རྩམ་པ་སྤྲད་ད་ལ་ད། ཁོ་ཚོ་རྩམ་པ་སྤྲད་དུས་ཁོ་ཚོ་ད་གྲོད་ཁོག་སྐོར་བཤད་འདུག་ལ་ཟེར། རྩམ་པ་ཟས་ར་གྲོད་ཁོག་ཆུ་ར་བཤད་དེ་འདུག་ལ་ད་འགྲོ་ཡོད་དེ་ཡ། རྩམ་པ་ཟས་ར་རྒྱ་མིའི་ཕྲུ་གུ་འདུག་ཟེར་ར། རྒྱ་མིའི་ཕྲུ་གུ་ཆུང་ཆུང་འདུག་ཟེར་ར་གྲོད་ཁོག་བཤད་ཡིན་ཟེར་ར། ད་ག་རེ་ཁྱོད་ཚོ་རྩམ་པ་འདི་ཟས་ར་ང་ཚོ་གྲོད་ཁོག་བཤད་འདུག་ལ་ཡིན་ཟེར་ར། གོས་མར་ང་ཚོ་རྟག་པར་ཟ་ཡི་གོམས་འདི་བྱས་ཟེར་ར། ཁ་ཅིག་ལབ་ན་བོད་ཕྲུ་གུ་ཚོ་རྩམ་པ་ད་རྩམ་པ་ཟ་དགོས་རེད་བོད་ཇ་བཏུང་དགོས་རེད་ཨ་ནི་ནད་ཡམས་ར་ལས་སླ་བོ་ང་ཚོ་ནད་ཡམས་ནང་ལ་ཚུད་མེད་ཨ། གལ་སྲིད་བོད་ན་ཚ་བོད་དེ་ཀོ་རོ་ན་སྐབས་སུ་ལས་ར་རྒྱ་མི་བོད་དཔེ་སྡུག་ཅག་ན་བོ་རེད་ལ་ང་ཚོ་བོད་པ་ཞེ་པོ་སྡུག་པོ་འདི་དག་གི་ན་ཤི་ཅི་ར་གི་བྱུང་མ་ར་ཚེ་ལ་འདི་བ་ཅི་ར་བྱུང་ཨ་ནི་བྱུང་མ་རེད། ཁ་ཅིག་ལོ་ག་བོད་པ་ལ་དམིགས་བསལ་གྱི་ད་ང་རང་ཚོ་ལ་དཀོན་མཆོག་སྐྱབས་གནང་ག་ཡ་སྐྱབས་ཆེ་ང་རང་ཚོ། བོད་མི་རིགས་དེ་མི་རིགས་གཞན་དང་མི་འདྲ་བའི་ད་སོ་སོའི་གི་སེམས་པའི་ནང་ལ་བྱམས་དང་བརྩེ་བ་སྙིང་རྗེ་ལབ་དེ་ཡོད་ར་ཡ། སྐྱིད་དུས་རང་ནས་བོད་བོད་པ་ལབ་དུས་ཙམ་པ་འདི་ཞིག་ཡོད་ར། རྒྱབ་ཆོས་དགོངས་ཞུ་ཐུགས་རྗེ་བཀའ་དྲིན་ར། འདི་ཡིན་དུས་ཙམ་པ། ནད་ཡམས་སྡུག་ཅག་ནད་ཡོང་མ་རེད་ཧ་ལོ་ར། འདི་ར་རེད་ཤི་ད། ཕྱིས་སུ་ར་ལྷ་ས་དང་ད་རྒྱ་ནག་ལ་ཡང་རེད་གོ་ཨ་ནི་ར། ཁོང་ཚོ་ག་རེ་ལས་འདི་བྱེད་འདུག་ལབ་གོ་ང་ཚོ་བོད་པའི་གི་ཁོང་ཚོ་རྩམ་པ་ཟ་གི་རེད་བོད་ཇ་བཏུང་གི་རེད། ཐུག་པ་བར་ཐུག་ཡོད་ང་ཚོ་བར་ཐུག་ཟེར་ན་ཁོང་ཚོ་བར་ཐུག་གཏོང་གི་རེད་ཡ། ཨ་ནི་རྒྱ་ནག་མ་རྩམ་པ་མང་དྲགས་བསྐུར་ར་མང་དྲགས། རྩམ་པ་མ་མང་པོ་བསྐུར་ར་རྩམ་པ་བསྐུར་གི་རེད། ཨ་ནི་ཁོང་ཚོས་ད་ཁྱེད་ཚོ་སྨན་ག་རེ་ཟ་ཡོད་ལབ་ཤོག་ཨ། ད་ཁོ་རང་ཚོ་རྒྱ་སྨན་ར་ང་ཚོ་བོད་སྨན་ར། ཨ་ནི་ལས་ང་ཚོ་རྒྱ་སྨན་ད་ཟ་གོ་ར་ད་ར་ད་ཁབ་ར་རྒྱོ་ནི་རྒྱ་སྨན་རེད། ཨ་ནི་ཧྲུའེ་ར་བྱས་ཡོད་ནི་ར་སྨན་ཆུ་བཏང་བ་ཡིན་ནི་ལས་དེ་རྩ་ཡིན་ན་སྨན་ཆུ་བཏང་ཡོད་སྨན་ཆུ་བཏང་ནི་རྒྱ་སྨན་ར་ཡོད། བོད་པ་ལ་བོད་པའི་སྨན་ནང་ལ་ད་རྩ་ད་རྩ་ལ་ལག་པ་ལ་རྩ་བཏང་ནས་སྨན་སྤྲད་ཡ་དེ་མི་འདུག་སྨན་ཆུ་དང་ཁབ་འདྲ་བོ་གང་ཡོད་མ་རེད། ང་ཚོ་ད་ཁྱེད་ཚོ་སྨན་ག་རེ་ཟ་ཡོད་ཟེར་ང་ཚོ་བོད་སྨན་ཟ་ཡོད་ཟེར་ཨ་མ་སྨན་རྩིས་ཁང་སྨན་སྨན་བོད་སྨན་ཡ་རྡོག་པོ་རྡོག་པོ་སྐྱུར་སྐྱུར་ནས་ཁོ་ཚོ་རྒྱ་ནག་བསྐུར་གི་རེད་ཡ། དེང་སང་ད་རིན་ཆེན་རིལ་བུ་དེ་ཚོ་བསྐུར་གི་ད། ཨ་ནི་འདྲ་རོགས་བྱས་ཁོ་ཚོ་བོད་དེ་ཟ་གི་རེད་ག་རེ་བོད་སྨན་ཟ་གི་རེད། བོད་ཇ་བཏུང་གི་རེད་ཨ་ནི་རྩམ་པ་ཟ་གི་ར། ཁོ་ཚོ་ང་ཚོ་ལན་འདེབས་བྱས་ནས་ད། ཁོ་ཚོ་ནད་ཡམས་མི་འདི་ན་གི་མི་འདུག་ང་ཚོ་རྒྱ་མི་འདུག་ཟེར་ན་དེ་ཁོ་ཚོ་ན་གི་མི་འདུག་ལས་བྱས། ཁོ་ཚོ་ནད་ཁོ་ཚོ་ཧར་བ། ཅི་ག་ལ་ར་ད་དེང་སང་ད་ང་ཚོ་གི་རྩམ་པ་དེ་ཁོ་ཚོས་རྒྱ་མི་མ་རྒྱ་ནག་ལ་ཞེ་པོ་ཨོ་ཀུ་ཏུ་དེ་ཟེར་ར། རྩམ་པ་དེ་མ་ཞེ་པོ་ཨོ་ར། བོད་སྨན་རྒྱག་རྩ་ཁྱེར་འགྲོ་ར། བོད་སྨན་ཉོས་བྱས་ར་བས་དེ་ལོ་ལོ་འགོར་ཟླ་བ་ཟླ་བ་འགོར་འདི་ཉོས་བཞག་བྱས། མི་མ་མང་པོ་ཁྱེར་ར། བོད་སྨན་ནང་ཇི་ལྟར་བྱས་ལ་རིན་ཆེན་རིལ་བུ་ལ་རྙིང་པ་ཆགས་ཡོད་མ་ར། རིན་ཆེན་རིལ་བུ་དེ་ཏིས་སི་ལོ་རྒྱུས་རིང་བྱས་ནས་ལས་ཏིས་ཡག་པོ་དེ་ད། བོད་སྨན་གཞན་པ། དུས་ཚོད་ད་སྤྱིར་བཏང་དུས་ཚོད་མང་པོ་བཟོས་ན་ཡོད་ཀྱི་རེད་ག་ཅི་ལ་བོད་སྨན་འདི་ལ་དུས་ཚོད་དམིགས་བསལ་དུས་ཚོད་འདི་སྤྱི་ཟླ་དེའི་ཟླ་བ་དེ་ན་རྫོགས་རེད་ལ་ར་ཞུ་གི་མེད་ཨ་བྱས་ནས་ཁོང་ཚོ་བས་ལོ་ལོ་ཟླ་བ་ཟླ་བ་ཁོ་ནས་ཡོད་ནས་ར་རྒྱག་རྩིས་བཏང་གི་རེད་མ་ཡོད། འོ་འདི་བཏང་གི་རེད་ཨ་ད་འདི་ཁོང་ཚོ་ད་བེ་རེག་བྱ་ཡིན་ས་རེད་ཞོགས་པའི་ལྷག་དུ་འཛོམས་ཡོད་ར། འོ་འདི་ར་རེད་ཤག་ར་ཨ་ནི། འདི་རེད། འདི་སོ་དང་གསོལ་ཇ་འདི་དཔེ་སྤྲོ་བོ་འདུག་ར། གསོལ་ཇ་འདི་དཔེ་སྤྲོ་བོ་འདུག་ར། ཞིམ་པོ་དཔེ་འདུག་འདི་བྱས་ད་དེང་སང་ཨ་འདྲ་རེད་དོ་ཡ། ད་རྒྱ་མི་འདི་ཚོ་ཡ་ང་ཚོ་ལྷ་ས་ཆ་བཞག་ན་རྒྱ་མི་མང་འདུག་ད་ཡག་པོ་ཡོད་ར། མི་མང་འདུག་བོད་པ་ལ་མཐུན་པོ་ཡོད་ར། ཁོ་རང་ཚོ་ཡང་ཟས་རིགས་རྒྱ་མི་གི་ཟས་རིགས་འདི་ཟས་དཔེ་ས་འདྲ་བོ་གྲོང་གསེབ་ཀྱི་གཅིག་ཡོད་ཨ། ད་ཞིང་སྨན་མེད་སྐྱོ་དང་ཨ་འདི་རིགས་རྙེད་སྐྱོ་འདྲ་བོ་ཡོད་ཨ། ཁོ་རང་ཚོ་ལག་པ་རང་གི་ནང་ལ་བཟོས་སྐྱོ་འདྲ་བོ་ཡོད་ཨ། ད། རྫས་འགྱུར་མེད་སྐྱོ། རྫས་འགྱུར་དང་འདི་ག་གོ་སྦྱོར་སྡེ་བྱས་མེད་སྐྱོ། འོ་འདི་ར་ང་ཚོ་ལ་རྔན་པ་ཁྱེད་ཡོད་ར། ང་ཚོ་གི་མི་སུ་གི་གཅིག་རེད་ལ་ཞོ། འོ་འདི་ར་མི་སེར་རྔན་པ་ཁྱེད་ཡོད་ར། ཨ་ཡང་ཁོ་ཚོ་ང་ཚོ་ལ་དགའ་བོ་ཡོད་ར། ཨོ་བོད་པ་དེ་ཚོ་གོམས་གཤིས་དང་གཤིས་ཀ་དེ་ཚོ་དཔེ་ཡག་པོ་འདུག་ཁྱེད་ཚོ་རྩམ་པ་ཞིམ་པོ་འདུག་ལ་ཞོ། རྗེས་རྩམ་པ་ཟ་མཁན་མང་དྲགས་ཡོད་རུང་། རྩམ་པ་ཟ་ཡ་ཁོང་ཚོ་གཅིག་ཟས་གཉིས་ཟས་ཞིམ་པོ་ཡོང་གི་ཡོད་ས་ར། རྩམ་པའི་ནང་མར་ཆུ་ར་ཅི་ནི་བླུགས་ན་ད་ཨ་མ་ཐུག་འདྲ་བོ་ཆགས་ཡོད་བ་ཞིམ་པོ་ཡོད་བ། མང་པོ་ཟ་མཚམས་མཚམས་བདུན་གསུམ་མ་ཟ་ཡོད་ས་ར། ད་མཚམས་མཚམས་འདི་དཔེ་བྱེད་ཡོད་ཨ་དེ་འདྲ་བོ། ཞོགས་པའི་ཇ་འཐུང་ཉིན་གུང་པ། དོན་དག་རྩམ་འཐུང་ལས་བྱེད་ཨ་འདི་འདྲ་བོ། བདུན་གསུམ་མའི་པ་ཟ་ཟ་དེ་བྱེད་ཡོད་ས་ར་ཁོང་ཚོ་རྩམ་པ། འོ་འདི་རེད་ཤག་ད་དེ་རིང་འདི་རོ་རེད། ང་དང་རྩམ་པ་ཟས་ཚར་ནས་ར། ལྷག་དཀར་སྒོར་གཞས་ར། ང་ནམ་རྒྱུན་སྒོར་གཞས་འཁྲབ་གོ་ར་ཡ། སྒོར་གཞས་ཡག་པོ་འདི་འཁྲབ་མ་ར་ཡ། སྒོར་གཞས་ག་རེ་སྒོར་གཞས་གཅིག་སྦྱངས་ནས་ར། ཨོ་ཙི་གོ་གུ་འདུག་ར། སྒོར་གཞས་གཅིག་སྦྱངས་ལ་བདུན་ཕྲག་གཅིག་འགོར་འདུག་བདུན་ཕྲག་གཅིག་ན་ཉིན་ཉིན་རྟག་པར་སྒོར་གཞས་སྦྱངས་བསྡད་དགོས་མ་ར། ཞོར་ཞོར་སྦྱང་གོ་ར། ད་སོ་སོའི་ལས་ཀའི་ཞོར་ཞོར་སྦྱང་གོ་ར། སྒོར་གཞས་སྦྱངས་ན་ར་ལས་ར་བ་དེ་ཆགས་རེད། དེ་རིང་སྒོར་གཞས་ཤིག་ད་སྒོར་གཞས་ཅིག་བདུན་ཕྲག་གཅིག་ནང་སྒོར་གཞས་ཅིག་སྦྱང་བར་དེ་ལ་སྒོར་གཞས་གསར་པ་ཞིག་ད་སྒོར་གཞས་འདི་ཤེས་ཀྱི་འདུག་བསམ་ར། དངོས་སུ་བརྙན་ཐུང་བཟོ་བ་འགྲོ་ར་བརྙན་ཐུང་བཟོ་ས་ལས་དེ་འཁྲབ་ར། ང་སེ་རེ་དེ་དྲན་པ་བྱེད་ཡ་བྱོས་ད་ཆ་རྐྱེན་ཅིག་ཡོད་ར་ཡ་ལག་པ་གཡུག་ཡ་དང་རྐང་པ་གཡུག་ཡ་གྲངས་ཀ་ཞིག་མེད་བྱོས་ར་དེ་ག་ཚང་མ་དྲན་པ་བྱེད་ཡ་བྱོས། དྲན་པ་ཅིག་འཁྲབ་ཡ་སྐོར་དེ་མི་འདུག་ར་ཨ་ནི་ནོར་ཡོད་སྐོར་ཐེབས་ཐེབས་སྐོར་གླུ་ཞིག་ཡོད་ར། ནས་ལས་ལྷག་སྒོར་གཞས་ངས་ཡག་པོ་འཁྲབ་འོང་དེ་ལས་གཟིགས་མཁན་གཟིགས་མོ་བ་ཡང་ཁ་ཤས་ཕེབས་འདུག་ར་འདི་ལ་ཐུགས་རྗེ་གནང་ཞུ་ར། ཁྱེད་ཚོ་གི་ངའི་གཟིགས་མོ་འདི་མུ་མཐུད་གཟིགས་ཡ་དང་རྒྱབ་སྐྱོར་གནང་ཡ་གི་རེ་བ་ར་ཞུ་གི་ཡོད་ར། ཡིན་ནའི་ལས་ཚང་མ་ལོ་ངས་འདི་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། འདི་ལས་ལས་ཡང་ང་རང་གི་ཡག་པོ་ཞེ་དྲག་འཁྲབ་ཐུབ་ཀྱི་ཡོད་མ་རེད། སྒོར་གཞས་ནས་ཡག་པོ་འཁྲབ་ཀྱི་ཡོད་མ་རེད། ཡང་ང་ལྷག་དཀར་དང་འདི་ད་ལྷག་དཀར་གི་དེ་རིང་ནས་ཅི་ཉིན་ལྷག་དཀར་ལ་འདི་ལ་ཏིས་ཏིས་བརྙན་ཐུང་ཏིས་ཏིས་སྐད་ཆ་བཤད་འདི་ལ་ཏིས་ཏིས་བཟོ་སོང་ས་འདི་བྱས་ནས། གཅིག་ག་ལ་ང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ཕྱི་དྲིལ་གྱི་ཡོད། ཕྱི་དྲིལ་གྱི་ལྷག་དཀར་གྱི་བརྙན་ཐུང་བཟོས་གནང་དང་འོ་འདི་ལ་དཔེ་དགའ་སོང་ར། འདི་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་མང་པོ་མང་པོ་ཞུ་གི་ཡོད། ཨ་ནི་ད་ལྟ་ལྷག་དཀར་སྲུང་བརྩི་ཞུ་ཡོད་ན་ང་ཚོ་བོད་སྤྱི་ཡོངས་ལ་ནི་བོད་སྤྱི་པའི་དོན་དག་ལ་རྒྱབ་སྐྱོར་གྱི་རྣམ་པ་ཞིག་མཚོན་གྱི་འདུག་ར། འོ་བྱས་ནས་ང་རང་ཡིན་ནའི་ལས་ལྷག་དཀར་སྲུང་བརྩི་དེ་ག་དུས་ནས་ལས་ཆུང་ཆུང་ཅིག་ལས་མེད་ཆུང་ཆུང་ཅིག་ལས་མེད་ནས་ལས་ཞུ་ཐུབ་པ་ཞིག་ཡོད་ར། འོ་བྱས་ནས་དེ་རིང་ནས་ཡག་པོ་ཡག་པོ་བཟོ་ཐུབ་བྱས་ཡིན། རྣམ་པ་ཚོ་ཚང་མ་ལ་ཡང་རྗེས་མའི་དེ་ནས་མ་ཐུག་མ་ཐུག་བྱས་ར། ང་ཞོགས་པས་ད་ཞོགས་པ་སྔ་མོ་ཡར་ལངས་གི་ར། དང་ཤོས་ང་8་ཅིག་བྱས་ར། དེ་ནས་ང་ཡོན་ཆབ་ཞུས་དེ་ནས་ཞལ་འདོན་གསུངས་ར། དེ་ཚང་མ་བརྙན་ཐུང་དེ་དེ་ནས་མ་ཐུག་པའི་ནང་བླུགས་བཞག་ཡིན། ཚང་མ་ལོ་ཡག་པོ་ཞིག་གཟིགས་ཡ་རེ་བ་ཡོད། ཚང་མ་ལོ་ད་ནམ་རྒྱུན་གསོལ་ཇ་བོད་ཇ་མཆོད་ཡ་དང་གསོལ་ཞིག་གསོལ་མཆོད་ཡ་དེ་མ་ཉམས་གནང་རོགས། དམིགས་བསལ་གྱི་གཟའ་ལྷག་པ་ལ་ར། གཟའ་ལྷག་པ་ལ་མཆོད་ཡ་མ་ཉམས་གནང་རོགས་གནང་། དམིགས་བསལ་གྱི་ཇ་དེ་ནང་ལ་ལྒ་སྨུག་བླུགས་ར། ལྒ་སྨུག་བླུགས། ནི་དང་པོ་ར་ཆུ་བླུགས། དེ་ནས་ནི་དེ་ག་བཟོས་ས། ཆུ་བླུགས། དེ་ནས་པ་ཏི་བླུགས། དེ་ནས་ལྒ་སྨུག་བླུགས། དེ་ནས་འོ་མ་བླུགས་ར། འོ་མ་མང་པོ་མ་བླུགས་བྱས། འོ་མ་མང་པོ་བླུགས་ན་ང་དགའ་པོ་མེད། ངའི་ཨ་ཅག་འོ་མ་མང་པོ་བླུགས་བཏུང་མ་རེད། ངའི་ཨ་ཅག་དང་ཅོ་ཅོ་ཚང་མ་ལ་འོ་མ་མང་པོ་བླུགས་རྒྱུ་བཏུང་མ་ར། འོ་མ་དེ་ཉུང་ཉུང་བླུགས་ན་ཚང་མ་ཇ་ཞིམ་པོ་ཆགས་ཤག་ར། ཁ་ཤས་ར་ཇ་སྙག་པ་ན་ཞིག་ལབ་ར། འོ་མ་ཡོད་མང་པོ་བླུགས་ད་ཡ། འོ་དེ་ལ་དགའ་པོ་མེད་ར། གསོལ་ཇ་དཔེ་སྤྲོ་པོ་ཆགས་ཤག་དེ་འདྲ་ཚང་མ་གསོལ་ཇ་མཉེས་པོ་གནང་དགོས། གསོལ་ཇ་དང་གསོལ་མཉེས་པོ་གནང་དགོས། མུ་མཐུད་ནས་ལྷག་དཀར་གྱི་སྲུང་བརྩི་འདི་མང་པོ་མང་པོ་བླུགས་ཡ་ཡིན། ཚང་མ་ལོག་གི་གང་མང་མང་གཟིགས་རོགས་གནང་། དུས་ཚོད་སྟོང་པ་ཡིན་དུས་གཟིགས་རོགས་གནང་། ཡག་པོ་མེད་ནའི་ཡག་པོ་འདུག་གསུང་རོགས་གནང་།